དེ་རིང་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྩོད་རྒྱུགས་བཞེས་གནང་ཡ་དང་དམ་སྲི་འདུག་ཅེས་ཆིབས་བསྒྱུར་བཀའ་དྲིན་བསྐྱངས་འདུག་ཅེས་རེད། འདི་ཙང་ང་ཚོའི་རྩོད་རྒྱུགས་དེ་གཞུང་ཆེན་བཀའ་པོད་ལྔ་ཡི་ཐོག་ལ་ཡང་རྩོད་རྒྱུགས་འབུལ་ཡ་དང་ཨ་ནི་དེ་རྩོད་རྒྱུགས་འབུལ་མཁན་དེ་ལ་ཡང་ཨ་ནི་ང་ཚོའི་གི་ད་བསྡུས་གྲྭ་འཛིན་གྲྭ་ནས་ཡར་བྱས་ཨ་ནི་ཚད་མ་དང་ཕར་ཕྱིན་དང་དབུ་མ་དང་། དེ་ནས་ད་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་དང་བཅས་བྱས་ནས་ཕལ་ཆེར་འཛིན་གྲྭ་ཡོངས་རྫོགས་ནས་ད་སློབ་གཉེར་རྩེ་ཕུད་གྲས་དེ་གས་དེ་འདུག་སེ་རྩོད་རྒྱུགས་འབུལ་མཁན་ཁོ་རང་འདུག་སེ་ཡོད་རེད། ཨ་ནི་དམ་འཇོག་གནང་མཁན་གྲས་ལ་ཡང་ད་ད་ལོའི་གི་དགེ་བཤེས་ལྷ་རམས་པ་ནས་མར་བྱས་བྱས་ནས་དམ་འཇོག་འདུག་སེ་ཡོད་ལ། ཨ་ནི་ད་ལོའི་དགེ་བཤེས་ལྷ་རམས་པ་དེ་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་སྐྱབས་རྗེ་ཟོང་མཆོག་སྤྲུལ་རིན་པོ་ཆེ་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཀྱི་ལྷ་རམས་རྩེ་ཕུད་འདུག་སེ་སོན་ཡོད་ལ། ཨ་ནི་དེ་རིང་དེ་ལ་བསྐྱར་དུ་དམ་འཇོག་གནང་ཡ་རེད། ད་ནང་བཞིན་གྱི་ད་ལོའི་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ཁོངས་ནས་ཨང་དང་པོ་དང་གཉིས་པ་བཞེས་མཁན་ཁག་ཅིག་ཡོད་རེད། ཁོ་རང་ཚོའི་རྩོད་རྒྱུགས་འདུག་སེ་འབུལ་ཡ་རེད། ཨ་ནི་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཕྱོགས་ལ་ཆིབས་བསྒྱུར་བསྐྱངས་ཡ་དེ་མཛད་འཆར་སྣ་མང་ཡོད་པའི་ནང་ལོགས་ནས་ད་གཅིག་དེ་ཨ་ནི་གནངས་ཉིན་ཀ་དགའ་ལྡན་ལྔ་མཆོད་ཆེན་མོའི་མཛད་སྒོ་དེ་ཆགས་ཀྱི་ཡོད་རེད་ལ། ཨ་ནི་གཉིས་པ་དེ་ལ་ཡ་ད་གདན་ས་གྲྭ་ཚང་ད་དེ་གྲྭ་ཚང་གཙོ་ཆེ་ཡ་བཞིའི་ཐོག་ལ་ཡ་རྩོད་རྒྱུགས་བཞེས་གནང་ཡ་དེ་འདུག་ཆགས་བསྡད་ཡ་རེད། ཨ་ནི་རྩོད་རྒྱུགས་འབྲས་སྤུངས་གྲྭ་ཚང་གཉིས་དེ་བཞེས་ཟིན་པ་རེད། ཨ་ནི་དེ་རིང་དེ་དགའ་ལྡན་ཤར་རྩེ་གྲྭ་ཚང་བྱས། དེ་ནས་སྤྱི་ཚེས་23ལ་ཡ་དགའ་ལྡན་བྱང་རྩེ་གྲྭ་ཚང་ཟེར་འདུག་ཟེར་རེད། ད་བསླབ་པ་སློབ་གཉེར་དངོས་གནས་དྲང་གནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དེ་ཅིག་དེ་བཤད་གྲྭ་ཁག་རིས་སུ་མ་ཆད་པའི་བཤད་གྲྭ་ཁག་ལ་ཡོད་རེད། རི་བོ་དགེ་ལྡན་པའི་ད་གཙོ་ཆེ་ཤོས་གདན་ས་གསུམ་འདུག་བྱས་བྱས་ཆགས་བསྡད་ཀྱི་ཡོད་དུས། ད་འདི་ཡི་སློབ་གཉེར་དེ་སྐྱབས་མགོན་རིན་པོ་ཆེ་གིས་ཧ་ཅང་གི་ད་ནམ་རྒྱུན་ནས་ཐུགས་རྩིས་ཆེན་པོ་གཅིག་དང་གལ་འགངས་ཆེན་པོ་གཅིག་དང་འདི་ཉམས་ཆག་ཕྱིན་པ་ཡིན་ན། འཛམ་གླིང་སྤྱི་ཡི་གཅེས་ནོར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཉམས་ཆག་ཅིག་འགྲོ་གི་ཡོད་པ་ཡིན་དུས། འདིའི་ཐོག་ལ་ཡང་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་ལན་དེ་རྩོད་རྒྱུགས་བཞེས་གནང་ཡ་དེ་དམིགས་བསལ་གྱི་ཅིག་པའི་ཐུགས་ཀྱི་དགོངས་པ་རླབས་ཆེན་གྱི་ཐོག་ནས་འདུག་སེ་བཞེས་གནང་ཡོད་རེད། རྩ་བའི་མཛད་བྱ་མང་པོ་ཡོད་རེད་དེ། འདི་ད་གལ་འགངས་ཆེན་པོ་ཅིག་གཟིགས་བྱས། རྩ་བའི་དེ་སྔོན་ནས་རྩོད་རྒྱུགས་ཐེངས་ཁ་ཤས་བཞེས་ཡོད་ལ། ད་ལན་དེ་ཡང་རྩོད་རྒྱུགས་དམིགས་བསལ་གྱི་ཐུགས་ལྷོད་ལྷོད་ཞེ་པོ་བྱས་གྲྭ་ཚང་སོ་སོ་སོ་འདུག་བྱས་བྱས་དམིགས་བསལ་གྱི་འདུག་བྱས་བྱས་ནས་རྩོད་རྒྱུགས་འདུག་བཞེས་གནང་བྱས། དེ་ཡང་ཆུ་ཚོད་1དང་ཕྱེད་ཀ་ཆུ་ཚོད་2བར་དུ་ལ་དུས་ཚོད་དེ་ཞེ་དྲག་རིང་པོ་རེད་ལ། ང་ཚོ་སློབ་གཉེར་བ་ཚོ་མང་ང་རྩོད་རྒྱུགས་འབུལ་ཡག་གི་ད་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་བྱུང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ལྟར་ཁོ་བོ་ཅག་ཀྱང་ཐ་སྙད་དུ་རྣམ་པར་ཤེས་པ་ལ་བདག་ཡོད་དམ་མ་ཞེས་པ་དེ་ནི་དེ་ལྟར་རྣམ་པར་ཤེས་པ་ནི་ཡང་སྲིད་པ་ལས་བདག་ཡོད་དམ་ཞེས། ཡང་ང་ཡི་བ་ཡིན་པ་ཁྱོད། ཇི་ལྟར་རྣམ་ཤེས་དེ་ང་ཡི་བ་ཡིན། ང་ཡི། ང་ཡི་བ་ཡིན་པ། ང་ཡི་བ། མ་ཡིན་པར་ཐལ། ཡང་རྣམ་ཤེས་དེ་ཡང་བདག་ཡིན་པའི་ཕྱིར། དེ་མ་རེད། ང་ཡི་བ་མ་ཡིན། ང་ཡི་བ་གཅིག་པ་ཡིན་པའི་ཕྱིར། གཅིག་པ་མ་ཡིན། གཅིག་པ་མ་རེད། ང་ཡི་ཟེར་ན་ད་དེ་ལྟར་འདི་ཡོད་པ། དེ་ལྟར་ག་རེ་ཞུ་དགོས་རེད། རྣམ་ཤེས་དེ་ཨ་ནི་བདག་གིས་བཏགས་སའི་ཕུང་པོ་ཡོད་པ། ཕུང་པོ་ཆགས་པ། བདག་གིས་བཏགས་སའི་ཕུང་པོ་དེ། བདག་གིས་བཏགས་སའི་ཕུང་པོ་དེ་ཆགས་པ་རེད། དེ་ཚོ་ཕུང་པོ་དེ་ཡིན་ན་ང་ཡི་བ་ཡིན་པ་ཆགས་སོང་། ད་གང་ཟག་ཟེར་བཏགས་སའི་གི་ཕུང་པོ་ཡོད་པ། ཕུང་པོ་དེ་ན་གང་ཟག་དེ་གི་བདག་གི་བ་ཡིན་པ་ཆགས་ཀྱི་ཡོད་པ། བདག་གི་བ་ཆགས། གང་ཟག་དེ་གི་བདག་གི་བ་ཡིན་པ་ཆགས། མ་ཡིན་ན་བུམ་པ་ལ་དམིགས་ནས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཡང་གང་ཟག་གི་བདག་འཛིན་མ་ཡིན་པར་ཐལ། འདི་ཆགས་ཀྱི་མ་རེད། འདི། ད་རང་བཞིན་ཉིད་དུ་སོང་ཡིན་ད་སྐབས་སུ་བབ་པ་རང་བཞིན་15་པའི་སྐབས་སུ་རང་བཞིན་རྟག་པ་ཟེར་གི་རོ། ད་རང་བཞིན་རྟག་པ་ཟེར་བ་དེ་ད་སོ་15་དེ་ནི་སྟོད་སྨད་བདེན་གཉིས་བཞག་གི་རོ། ད་སྟོད་སྨད་བདེན་གཉིས་ཀ་ནི་ཆོས་རྣམས་རང་བཞིན་ཡོད་པའི་སྒྲུབ་བྱེད་དེ་ལ། སྒྲུབ་བྱེད་ག་རེ་དགོས་རེད། རྒྱུ་དང་རྐྱེན་ལས་སྐྱེས་པ་རེད། ད་སྐྱེ་ཤི་གི་ཨ་ནི་ག་རེ་སྐྱེ་ཤི་གི་ཨ་ནི་ག་རེ་རྒྱུ་རྐྱེན་ཉེ་བར་ལེན་པ་ཡོད་པའི་ཕྱིར་ཟེར་གི་རང་བཞིན་ཡོད་པ་དེ་དགོས་རེད། རྒྱུ་རྐྱེན་ཉེ་བར་ལེན་པ་ཡོད་ཙང་རང་བཞིན་གྱིས་གྲུབ་པ་རེད། རང་བཞིན་གྱིས་གྲུབ་པ་རེད། ད་དེ་ཟེར་གི་རེད། ད་དེ་ལ་ལན་རྒྱག་ཡོང་དུས། ཡ་རང་བཞིན་ཐམས་ཅད་ཆོས་མེད་དང་གཞན་ལ་ལྟོས་པ་མེད་པ་ཡིན་ཞེས་ལན་རྒྱག་ཡིན་ཕྱིར། འོ་ལགས་སོ་རེད། ད་ཡིན་ན་ཟེར། ཡ། རྟོགས་པས་བསྟན་པ་སྐྱོན་མེད་དུ་རྟོགས་པ་དེ་ཡི་ཚེ་ཟེར། ཡ། ལུང་གིས་བསྟན་པ་དེ་ཟེར། ཡ། སྐྱོན་མེད་དུ་རྟོགས་འགྲོ་བ་མ་ཡིན་པར་ཐལ། མ་ཡིན་ན་ཟེར། ཡ། རྟོགས་པས་བསྟན་པ་སྐྱོན་མེད་དུ་རྟོགས་པ་དེ་ཡི་ཚེ་ཟེར་རོ། ཡ། རྟོགས་པས་བསྟན་པ་སྐྱོན་མེད་དུ་རྟོགས་པ་དེ་ཡི་ཚེ་ཟེར། དཔེར་ན་མི་རྟག་པ་ཡོད་རོ། དཔེར་ན་མི་རྟག་པ་སྟོན་པའི་ལུང་འདྲ་བོ་དེ་ཟེར། མི་རྟག་པ་སྟོན་པའི་ལུང་འདྲ་བོ་དེ་སྐྱོན་མེད་དུ་རྟོགས་པ་ལ་ཟེར་རོ། རང་རྒྱུད་ལ་མི་རྟག་པ་རྟོགས་པའི་ཤེས་རབ་དེ་ནམ་སྐྱེས་པ་ན་ཟེར། མི་རྟག་པ་སྟོན་པའི་ལུང་དེ་ཟེར། ཡ། སྐྱོན་མེད་དུ་རྟོགས་པ་མ་ཡིན་པར་ཐལ། དུས་མཉམ་དུ་རྟོགས་པ་མ་ཡིན་འདོད། ད་སྤྱིའི་རྟགས་ཡིན་ན་བྱེ་བྲག་གི་རྟགས་ཡིན་མི་དགོས་ན། དེ་ནས་རྟགས་དེ། ཡ། རྟགས་ཡང་ཐལ་བ་ལ་ཉེས་པ་མེད་ཟེར་བ་ཡིན་པའི་ཕྱིར། འདོད། ཡ། ད་ཉེས་པ་མེད་ཟེར་བ་མ་ཡིན་པར་ཐལ། ཡ། ཉེས་པ་མེད་པ་རྒྱུ་མཚན་ཡོད་པའི་ཕྱིར། ཁྱབ་པ་མ་སོང་། རྒྱུ་འབྲས་མན་ངག་བདུན་སྔོན་དུ་སོང་བ་ཡིན་ན་རྒྱུ་འབྲས་མན་ངག་བདུན་ལ་བརྟེན་ནས་བློ་སྐྱེ་བ་ཡིན་པའི་ཕྱིར། རྒྱུ་འབྲས་མན་ངག་བདུན་ལ་བརྟེན་ནས་ཡང་བློ་སྐྱེ་བ་ཡིན་པའི་ཕྱིར། གཙོ་བོ་བདག་གཞན་མཉམ་བརྗེར་བརྟེན་ནས་སྐྱེ་བ། ད་གཙོ་བོ་བདག་གཞན་མཉམ་བརྗེ་རེད། ད་གཙོ་བོ་བདག་ཡ་རེད་མ་གཏོགས་གཙོ་བོ་དབང་པོ་རྣོན་པོ་དེ་གིས། བྱང་སེམས་དབང་པོ་རྣོན་པོ་དེ་གིས་ཨ་ནི་ག་རེ་ཟེར་ན་ག་རེ་ད་དབང་པོ་རྟུལ་པོ་དེ་གིས་རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་སྐྱེ་བ་དང་། དབང་པོ་རྣོན་པོ་དེ་གིས་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྐྱེ་བ་མ་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། ཁྱོད་རྣམ་པར་ཤར་བའི་སྒོ་ནས་རྟོགས་པ་ཡིན་པའི་ཕྱིར། ཁྱོད་རྣམ་པར་ཤར་དགོས་དེ་ཡ། ད་དེ་རེད་ཟེར། དངོས་སུ་རྟོགས་པ་དང་རྣམ་པར་ཤར་བའི་སྒོ་ནས་རྟོགས་པ་ཡིན་པའི་ཕྱིར། ད་དེ་རེད་བ། རྣམ་པར་ཤར་བའི་སྒོ་ནས་རྟོགས་ཚར་ན་དངོས་སུ་རྟོགས། ད་ནི་ཁྱོད་རང་ཞིག་སེམས་ཁ་བདེ་ཞིག་ཡིན་པའི་ཁྱབ་ཟེར་བུ་ཚོ་རྟོགས། ཁྱོད་རྟག་པ་ཡིན་ན། ཁྱོད་ཡིན་པ་སྲིད་པའི་རྟག་པ་ཡིན་ན། ཁྱོད་སྲིད་པའི་རྟོག་པ་དེ། ཁྱོད་མ་ཡིན་པ་དངོས་སུ་རྟོགས་པའི་ཁྱབ་ཐལ། ཁྱོད་རྟག་པ་ཡིན་ན། ཁྱོད་སྲིད་པའི་རྟོག་པ་དེ། ཁྱོད་མ་ཡིན་པ་དངོས་སུ་རྟོགས་པའི་ཁྱབ་ཐལ། འོ་ཁྱོད་རྟག་པ་ཡིན་པ་སྲིད་པའི་རྟག་པ་ཡིན་ན། ཁྱོད་སྲིད་པའི་རྟོག་པ་དེ། ཁྱོད་མ་ཡིན་པ་དངོས་སུ་རྟོགས་དགོས་ཏེ། ཁྱོད་མ་ཡིན་པ། ཁྱོད་ཡིན་པ། ཅིའི་ཕྱིར་ཟེར། མ་བྱུང་། འདི། རང་ཅག་རྣམས་ཀྱིས་འཕགས་ཡུལ་གྱི་པཎ་གྲུབ་ཆེན་པོ་17་ལ་སོགས་པའི་འཕགས་བོད་ཀྱི་མཁས་པ་མཁས་གྲུབ་བསམ་གྱིས་མི་ཁྱབ་པ་དུ་མ་ཡིས་གཞུང་ཆེན་བཀའ་པོད་ལྔ་ཡི་གནད་ལས་བརྩམས་པའི་ལེགས་པར་བཤད་པ་དག་ལ་བརྒལ་ཞིང་བརྟགས་པའི་གསུང་རབ་ཀྱི་དྲི་བ་དྲིས་ལན་བྱས་པའི་དགེ་བའི་རྩ་བ་འདི་ཡི་མཐུ་ལ་བརྟེན་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་པ་དང་སྒོས་ཞལ་ཟས་ཅོད་པན་བྱས་པའི་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་གནས་པའི་ཕྱིར། དེ་ལ་བརྟེན་ནས་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་ཕྱུག་མཚུངས་པ་མེད་པའི་སྡེ་དཔལ་བཟང་པོ། དཔལ་བཟང་པོའི་དབུས། རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ་དང་རྣམ་དཀར་དཀར་བའི་མཛད་བཟང་ཕྱོགས་དུས་གནས་སྐབས་ཐམས་ཅད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་གནས་པའི་ཕྱིར། དེ་ལ་བརྟེན་ནས་མ་གྱུར་སེམས་ཅན་ཐམས་ཅད་ཚོགས་གཉིས་རྫོགས་སྒྲིབ་གཉིས་སྦྱངས་མྱུར་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་མྱུར་དུ་ཐོབ་པ་དང་། མགོན་མེད་གངས་ཅན་ཞིང་འདིར་འགྲོ་བ་རྣམས་ཇི་སྲིད་འཁོར་བའི་འཆི་བདག་མ་རྫོགས་པ་དེ་སྲིད་མཚུངས་པ་མེད་པའི་ས་གསུམ་གྱི་བདེ་གཤེགས་དཔལ་ལ་སྦྱོར་ཞིང་བརྟན་པར་བཞུགས་ཞེས་ཇི་སྐད་སྨོན་འདུན་མཛད་པ་དེ་བཞིན་དུ་འགྲུབ་པར་གྱུར་པ་དང་གྱུར་པའི་ཕྱིར། འགྱུར་བར་ཐལ། ཡ་ཡ། ད་དེ་རིང་དེ་ཤར་རྩེ་གྲྭ་ཚང་དེ་འདུ་ཁང་ནང་ལ་ཡ་ཨ་ནི་རྩོད་པ་རྩོད་བྱས། གང་ལྟར་ཚད་མའི་གཞུང་ལ་སྦྱངས་ནས་དེ་འདྲའི་བོད་སྐད་དང་རྟགས་གསལ་གཏོང་ཡ་དེ་ཕལ་ཆེར་ནང་པའི་ཡུལ་གྲུ་ཁག་སྤྱི་དང་ལྷག་པར་ཨེ་ནི་ཅིག་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་གྱི་ད་ནང་པའི་ཡུལ་གྲུའི་ནང་ལོགས་ལ་ཡ་ཕལ་ཆེར་བོད་མ་གཏོགས་མེད་པའི་བཟོ་ཅིག་རེད། ད་སྔ་མོ་སོག་པོ་ཡོད་རེད། བྱས་ནས་ད་དེ་ང་ཚོས་ཨ་ད་བར་དུ་ཅིག་ད་ལོ་ཧ་ལམ་ད་བརྒྱ་ཕྲག་ཁ་ཤས་ཤིག་འདི་ད་དགེ་རྒན་ཚོའི་ཕར་ནས་དགེ་ཕྲུག་ལ་མར་སློབ། ཡང་དགེ་ཕྲུག་ཚོས་ཡང་དེའི་དགེ་ཕྲུག་ལ་མར་སློབ་འདུག་ཟེར་ནས་ང་ཚོ་མི་ཐོག་ད་ཁ་ཤས་ཕྱིན་ཡོད་རེད་དེ། གང་ལྟར་ང་ཚོ་ཅིག་ཚད་མ་རིག་པའི་གཞུང་ལ་སྦྱངས་ནས་ནི་རྟགས་གསལ་གཏོང་ཡག་གི་ང་ཚོ་ད་སྲོལ་དེ་ད་ང་ཚོ་མི་རབས་ནས་མི་རབས་འཛིན་བྱས་འདུག་ས་རེད། བྱས་ཙང་ཀ་དེ་ད་རིགས་པའི་ལམ་ནས་ཁོ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཞིབ་འཇུག་བྱས་ནས་ད་གཏན་ལ་ཕབ་ཡ་དེ་ལ་ད་ང་ཚོ་རྟགས་གསལ་འགྲོ་སྟངས་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ཧ་ལས་པ་ཅིག་རེད་ཤག་བྱས་ཙང་ད་ཕྱོགས་གཅིག་ནས་ང་ཚོ་བོད་པའི་རིག་གཞུང་ཟེར་ལབ་པ་ཡིན་ནའི་དེའི་ནང་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་ང་ཚོ་ཅིག་རིགས་ལམ་གྱི་ཐོག་ནས་འདུག་ རྟགས་གསལ་བཏང་ནས་ཅིག་དཔྱད་པ་བྱེད་ཡ་དེ་ང་རང་ཚོ་ནམ་རྒྱུན་ཆ་ཆེན་ད་ཅིག་མ་དཔེ་ཆའི་ནང་ལ་བཤད་བསྡད་པ་དེ་གཅིག་པོ་མ་ཡིན་པར་བརྗོད་བྱ་དེ་ད་ང་རང་ཚོ་དེང་སང་འཛམ་བུ་གླིང་ལ་ཡོད་བསྡད་པའི་ཤེས་ཡོན་གྱི་སྡེ་ཚན་འདྲ་མི་འདྲ་ཡོད་པ་ཡིན་དུས་ཅིག་ང་ཚོ་དེ་ཚོའི་ནང་ནས་ཏོག་ཙམ་ཕར་འཁྱེར་ཐུབ་ཡ་ཅིག་གི་དེ་དགོས་ཡ་རེད་ཤག་བྱས། ཨ་ནི་ད་ལྟ་བར་དུ་ཁྱེད་རང་ཚོ་མི་ཧུར་ཐག་པ་ཐག་བྱས་པ་རེད། ཨ་ནི་སློབ་ཁྲིད་གནང་མཁན་དགེ་རྒན་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་མཁན་པོ་ཨ་ནི་ད་རིམ་པ་ཅིག་ཕྱིན་ཡོད་རེད། ཚང་མས་ཧུར་ཐག་པ་ཐག་གནང་བྱས་ཤ་ཡག་པོ་རེད། དེ་ཡང་ད་ང་ཚོ་འདི་བརྗོད་པ་བཙུན་མའི་དགོན་པ་ཅིག་རེད་བ། ཁོ་ཚོ་བོད་ཀྱི་རྟགས་གསལ་བཏང་ནས་བཙུན་མའི་དགེ་བཤེས་ཁ་ཤས་ཐོན་ཡོད་རེད། རེད་བ། ད་སྔས་མ་ནས་དུས་ཚོད་ཡོད་དུས་ད་ང་བོད་ཀྱི་འགྲོ་གི་ཡོད་རེད། ཕྱིན་པ་རེད། ད་དེ་རིང་ཡང་ད་དུས་ཚོད་ཕལ་ཆེར་ཁག་པོ་རེད་ཤག་བྱས་ཙང་ཀ་ཁོ་བཙུན་མ་ཚོས་ཨ་ནི་གང་ལྟར་ཅིག་རིགས་ལམ་བསླབས་ནས། ཨ་ནི་དགེ་སློང་མའི་སྡོམ་རྒྱུན་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ལ་ཡ་ཁོ་རང་ཨ་ནི་མཁན་མོ་ཞིག་དགོས་ཀྱི་ཡོད་རེད། མཁན་པོ་དེ་ཨ་ནི་དགེ་སློང་མ་ཞིག་དགོས་ཀྱི་ཡོད་རེད། བོད་ལ་ཡ་ཨ་ནི་མཁན་ཆེན་ཞི་བ་འཚོས་མི་ད་སྡོམ་པ་གནང་བྱས་འདུག་ས་རེད། དེའི་སྐབས་ལ་ཡ་ཨ་ནི་རྒྱ་གར་ནས་དགེ་སློང་མ་ཕེབས་ཐུབ་ཡོད་མ་རེད། དེ་མེད་པ་ཡིན་ཙང་མཁན་མོ་ང་ཚོ་བོད་ལ་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་དགེ་སློང་མའི་སྡོམ་རྒྱུན་བོད་ལ་ཡ་ད་བྱུང་ཡོད་མ་རེད། རེད་དེ་ད་ག་ད་ང་རང་ཚོ་སློབ་གཉེར་བྱེད་ཡག་ལ་ཡ་ཅིག་ཨ་ནི་རབ་བྱུང་ཕོ་མོ་དབྱེ་བ་མེད་པ་བྱས་ནས་ཚང་མ་ལོག་ད་སློབ་གཉེར་རྒྱག་དགོས་རེད། བྱས་ནས་ད་དེ་དེ་ཙམ་དུ་མ་ཟད་པའི་ད་དེར་སྐྱེས་ས་བར་སྐབས་ནས་ང་ཚོ་སློབ་གྲྭ་ཁག་ཚོ་ནང་ལ་ཡིན་ནའི་ཅིག་གི་རྟགས་གསལ་གཏོང་ཡག་དེ་ཚོའི་གྲས་དེ་བསླབ་དགོས་རེད། ཨ་ནི་སློབ་གྲྭ་ཁག་གི་དགེ་རྒན་དེ་སྔ་ཡིན་ན་ཆོས་དགེ་ཆོས་དགེ་ཟེར་ཡ་དེ་ད་ལྟ་གྲུབ་དགེ་རྒན་ཟེར་ནས་མིང་བཏགས་ན་ཡག་པོ་འདུག་འོ་འདུག་བྱས་ནས་ད་ང་ཚོ་གང་ལྟར་ཅིག་རབ་བྱུང་ཕོ་མོ་ཨ་ནི་སྐྱ་སེར་དབྱེ་བ་མེད་པ་ཅིག་ཚང་མས་ད་རིགས་ལམ་སྦྱང་ཡ་དེ་བྱུང་རོགས་བྱས་ན་བསམ། ད་སློབ་གྲྭའི་སྤུ་གུ་ཚོའི་རྟགས་གསལ་གཏོང་ཡ། ཨ་ནི་ང་ཚོ་གཞིས་ཆགས་ཁག་ཁ་ཤས་ལ་ཡ་ཅིག་ད་ག་ཡུལ་པ་སྤོ་ལགས་རྨོ་ལགས་དེ་འདྲ་གིས་རྟགས་གསལ་གཏོང་ཡ་དེ་འདྲ་བྱས་པ་རེད། བྱས་ཙང་ད་ག་ད་ང་རང་ཚོ་ཅིག་སྤྱིར་ད་ཆོས་ཡོད་མཁན་ཡིན་ནའི་རེད། ཆོས་མེད་མཁན་ཡིན་ནའི་རེད། ཆོས་འདྲ་མི་འདྲ་ཡོད་མཁན་ཡིན་ནའི་ད་གང་ལྟར་ཅིག་རིགས་ལམ་འགྲོ་སྟངས་འདི་ཚང་མས་ཤེས་ནས་ཕན་ཐོགས་ཡོད་བསྡད་པ་ཅིག་རེད་འདུག་བ། ས་དེ་འདྲ་ཡིན་དུས་ད་དེའི་བསྟན་པ་འཛིན་མཁན་རུ་དེ་ད་གང་ལྟར་ང་རང་ཚོ་དེ་གདན་ས་གསུམ་གཙོ་བོར་གྱུར་པའི་ཅིག་རྩོད་གྲྭ་ཡོད་བསྡད་པའི་ད་གདན་ས་ཁག་དེ་ཡི་དེ་ད་གང་ལྟར་དེའི་འགན་གཙོ་བོ་དེ་སླེབས་བསྡད་ཡོད་རེད། ཨ་ནི་ཨ་ད་བར་དུ་ཚང་མས་ཧུར་ཐག་བྱས་པ་རེད་ལ། ད་ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་ཤོག་སྔས་མ་འབྲས་སྤུངས་ཚོགས་ཆེན་ཐོག་ཁང་ཡིན་པ་ཡོད། ཨ་ནི་དུས་ད་ལྟ་ཁྲི་ཟུར་ད་རིན་པོ་ཆེ་བློ་བཟང་ཉི་མ་ལགས་ལ་ཡོད་རེད། བྱས་ནས་ཨ་ནི་ད་ང་ཚོ་བཙུན་མ་ཚོས་ད་དཔེ་ཆ་བལྟས་ནས་ཨ་ནི་དགེ་བཤེས་མ་ཐོན་དགོས་རེད། ངས་འདུག་བསམ་འཆར་བཏོན་པ་རེད། ཨ་ནི་བློ་བཟང་ཉི་མ་ལགས་ཀྱིས་ཨོ་བཙུན་མའི་དགེ་བཤེས་ག་འདྲ་བྱས་ཡོང་ཟེར་ནས་གསུངས་པ་རེད། ཨ་ནི་རྒན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་འདུག་བ། རེད་བ། ད་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་ནས་མེད་པ་ད་ང་ཚོ་ཨ་ནི་བཙུན་མའི་དགེ་བཤེས་ངེས་པར་དུ་ཡོང་ཆོག་གི་རེད། ཟེར་འདུག་ཞུ་རྒྱུ་བྱུང་། བྱས་ད་གང་ལྟར་དེ་དུས་ནས་ང་ཚོ་ད་རྒྱ་གར་ནང་ལ་ཡོད་བསྡད་པའི་ཅིག་ཡ་ནི་ཅིག་གང་ལྟར་སློབ་གྲྭ་བཅས་སློབ་གྲྭ་ཚུན་ཆད་ཅིག་ཚང་མ་ལོག་ད་རིགས་ལམ་ལ་དོ་སྣང་བྱེད་དགོས་འདུག་ཨོ་འདུག་ཞུས་བྱས། ཨོ་དེ་འདྲ་རེད། སོང་ཙང་ནི། ད་ལྟ་དེ་ཕ་བོང་ཁ་རིན་པོ་ཆེ་གི་སློབ་སྤྱི་ཅིག་གི་ནང་ལོགས་ལ་ཡ་འདི་འདུག་ག་ཨ་ནི་རྟོག་གེ་མགོ་མཁྲེགས་ལ་རྒྱལ་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར་ཞིག་ད་འདི་སྐྱོན་ཁྱོན་ནས་ཡོད་མ་རེད། སྐྱོན་ཁྱོན་ནས་ཡོད་མ་རེད། ཅིག་རྣམ་དཔྱོད་ལྡན་པའི་ཐོག་ནས་སངས་རྒྱས་ཀྱི་ཆོས་ལ་ག་ཚད་ཀྱི་དཔྱད་པ་བྱེད་པའི་ཚོད་ཀྱིས་ངེས་པ་རྙེད་ཡག་ཤུགས་ཆེན་པོ་ཡོད་དེ་ངས། རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་རིགས་པ་དང་མི་ལྡན་པ་ཅིག་གསུངས་པ་ཡིན་ན་ ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གིས་དེ་དྲང་དོན་གྱི་མདོ་རེད་ཟེར་བ། ཨ་ནི་སྒྲ་ཇི་བཞིན་པ་ཁས་ལེན་དགོས་ཀྱི་མ་རེད་ཟེར་ནས། ད་གང་ལྟར་ཨ་ནི་དབུ་སེམས་ཀྱི་མི་མཁས་པ་ཚོས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་དྲང་ངེས་གཉིས་ཕྱེ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བཅོམ་ལྡན་འདས་རང་གི་བཀའ་ལ་ད་རིགས་པས་གནོད་ན་ཁས་བླངས་ན་མ་འགྲིག་པ་ཞིག་ཆགས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཁོ་རང་གིས་མི་རྟག་པ་ཟེར་ཡ་དེ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བླང་བར་བྱ་ཡི་གུས་ཕྱིར་མིན་ཟེར། བཅོམ་ལྡན་འདས་ཀྱིས་ད་ད་གི་ཡང་འདི་ཁྱེད་རང་རྟགས་གསལ་བཏང་སོང་ཨ། ད་བདེན་བཞི། བདེན་བཞིའི་རྩ་བ་བཞག་ས་དེ་བདེན་གཉིས། བདེན་གཉིས་ཀྱི་དོན་དམ་བདེན་པ་ཟེར་ཡ་གཅིག་གིས། ང་རང་ཚོར་སྣང་བསྡད་པ་དེ་ནང་བཞིན་དོན་ལ་དེ་མེད་དེ་ངས་གཅིག་གིས་ག་ལ་སྣང་གནས་མི་མཐུན་པ། ད་དེ་འདྲའི་གི་ཐོག་ནས་ཨེ་ནི་ཅིག་ག་ས་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས། ཉོན་མོངས་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་བྱུང་བ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ཉིད་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཞེས་གསུངས་པ་ནང་བཞིན་གྱི། ད་གང་ལྟར་ཅིག་ཉོན་མོངས་འདི་ཡི་དེ་བདེན་འཛིན་དང་འབྲེལ་བ་ཡོང་གི་ཡོད་རེད། བདེན་འཛིན་ཟེར་ཡ་དེ་གི་ཕ་གི་ན་གང་ལྟར་ང་ཚོ་དོན་སྟེང་ནས་གྲུབ་པ་ཞིག་ཨེ་ནི་ང་ཚོར་སྣང་བསྡད་ཡ་ད་དེ་གི་ཨེ་ནི་གང་ལྟར་པའི་བདེན་འཛིན་གྱི་ཕ་གི་ལག་པ་འཇུ་ཚོར་གོ། ང་རང་ཚོ་ལ་ཆོས་གང་ནང་ལ་ཡང་དོན་གྱི་ད་དབུ་མ་པ་ཐལ་འགྱུར་བ་ཤེས་ཡ་བྱས་ད་ཐ་སྙད་དུ་རང་མཚན་མི་ཤེས་མཁན་དེ་གི་ཨེ་ནི་གང་སྣང་བ་དེ་ཡིན་ཏེ་སྣང་བ་ལྟར་དུ་དོན་སྟེང་ལ་ཡོད་རེད་ཟེར་ནས། ད་འདུག་ཟེར་ནས། ཨེ་ནི་དེ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་གི་ཡོད་པ། དེ་རིང་ཁ་སང་ད་quantum physics གི་སློབ་ཕྲུག་དེ་འདྲའི་རྒྱ་ནག་ནང་གི་སློབ་ཕྲུག་དེ་འདྲའི་གི་དེ་འདྲའི་ཅིག་གི་ཚོར་བ་ཞིག་སླེབས་འདུག་བ། དེ་འདྲའི་གི་རྩོམ་ཡིག་རུ་བྲིས་བཞག་པ་ཅིག་ངས་ཅིག་གོ་སོང་། ཁ་སང་quantum physics བལྟས་ཁ་སང་ད་སློབ་སྦྱོང་བྱས་བཞག་པ་དེ་གིས་བོད་ཀྱི་སྣང་བ་ལྟར་དུ་གྲུབ་མེད་དེ་ངས། ཨེ་ནི། དེ་གི་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་འགྲོ་གི་ཟེར་ནས་ཆོས་ཕྱོགས་གལ་ཆེ་མ་རེད་ད། དེ་རིང་ཁ་སང་སློབ་ཕྲུག་དེ་འདྲས་ཀྱིས་དེ་འདྲའི་དོ་སྣང་བྱུང་འདུག་བ། quantum physics སློབ་མའི་སློབ་ཕྲུག་དེ་འདྲས་ཀྱིས། ས་ད་དེ་ཏག་ཏག་རེད། མགོན་པོ་ཀླུ་སྒྲུབ་ཀྱི་ད་ནི་བཅོམ་ལྡན་འདས་རེད། དེ་ནས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱིས་ད་དངོས་གནས་དྲང་གནས་ཀྱི་ཨེ་ནི། ཁ་སང་འདོད་ཆགས་ཞེ་སྡང་གཏི་མུག་རྣམས། ཨེ་ནི་རྣམ་པར་རྟོག་ལས་འབྱུང་བར་གསུངས། ཞེས་ནས། འོ་ད་གསུང་ཡ་དེ། གང་ལྟར་ཉོན་མོངས་འདི་ཚང་མ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཡོང་གི་ཡོད་པ། ལྟ་བ་འདི་འདྲ་ཡིན་དུས་ཙམ་ནས་ད་འདི་སེལ་ཡ་དེ་ང་ཚོ་རིགས་པའི་ལམ་ནས་སེལ་དགོས་ཡ་ཅིག་བྱས་ཙང་སངས་རྒྱས་པའི་ཆོས་ལ་ཡ། ཨེ་ནི། བློ་གཟུ་བོར་གནས་པའི་ཐོག་ནས་ག་ཚད་ཀྱི་དཔྱད་པ་བྱས་པའི་ཚོད་ཀྱིས་རང་བཞིན་མེད་པ་ཟེར་ཡ་དེ་དངོས་གནས་དྲང་གནས་དང་རིགས་པའི་ལམ་ནས་གི་ག་ཚོད་རེད་གི་སྒྲུབ་ཐུབ་ཡ་ཅིག་ཏན་ཏན་རེད་ཤག་ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་ད་འདི་ད་གི་ཡང་དེ་ཁྱེད་རང་ཚོ་དེ་སེམས་ཀྱི་སྐོར་ཞིག་རྟགས་གསལ་ཞིག་བཏང་སོང་། ང་དེ་དྲན་སོང་། ཨེ་ནི་རང་གཅེས་འཛིན་གཞན་གཅེས་འཛིན་དེ་སྤྱོད་འཇུག་ནང་ལ་ཨེ་ནི། ག་ས་དེ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་བཤད་འདུག་བ། འཛམ་བུ་གླིང་འདི་སྒང་གི་རྙོག་དྲ་ཚང་མ་ལོ་རང་གཅེས་འཛིན། གཞན་གཅེས་འཛིན་ཉུང་དྲགས། རང་གཅེས་འཛིན་ཤུགས་ཆེན་པོ་བྱས་ནས་འཛམ་བུ་གླིང་རྙོག་དྲ་ཚང་མ་འདི་བཟོས་འདུག་བ། ས་འདི་འདྲ་ཡིན་དུས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཀྱི་གོ་འཕང་སྐད་ཅིག་གིས་བཞག་གི་མ་རེད། གང་ལྟར། འཛམ་བུ་གླིང་ད་ག་ལ་ཆ་བཞག་ནས། རང་གཅེས་འཛིན་གྱི་གཞན་དབང་ལ་བཏང་། ཨ་ནི་ཆགས་སྡང་གི་གཞན་དབང་ལ་བཏང་ནས། སེམས་ཅན་ཚང་མ་ལོ་ང་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨ་ནི། མིའི་རང་བཞིན་ལྷན་སྐྱེས་མི་སྤྱི་ཚོགས་ལ་བརྟེན་པ་ཡིན་དུས་ཙང་ནས་ཁོ་བརྩེ་བ་ཅིག་ཆུང་ཆུང་སྒང་ནས་ཡོད་རེད། ད། དེ་ཅིག་སློབ་སྦྱོང་གི་ཐོག་ནས་ཤུགས་བརྒྱབ་ནས་ཅིག་ཕར་ཕྱིར་དུ་རྣམ་དཔྱོད་ཀྱི་ཤེས་རབ་ཡར་སྤུ་གུ་ཚོ་ཡར་ག་ལེ་ག་ལེ་ཅིག་རྣམ་དཔྱོད་ཀྱི་ཤེས་རབ་དེ་ཡར་འདུག་འཕེལ་ཡོང་དུས་ཙང་ནས་ཨེ་ནི། ད་རང་གཅེས་འཛིན་སྐྱོན་ཡིན་པ་དང་གཞན་གཅེས་འཛིན་ཡོན་ཏན་ཡོད་པ་དེ་ཡིན་དེ་འདུག་སེ་སློབ་སྦྱོང་ཞིག་སྤྲད་ཐུབ་པ་བྱུང་ན་ཨེ་ནི་འཛམ་བུ་གླིང་ཞི་བདེ་ངོ་ཐོག་ཡོང་གི་རེད། མ་གཏོགས་གཞན། འཛམ་བུ་གླིང་ཞི་བདེ་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་ཕན་ཐོགས་ཁྱོན་ནས་ཡོང་མ་རེད། ས་དེ་འདྲ་ཡིན་དུས་གང་ལྟར་ཁ་ཡོད་ལག་ཡོད་གང་ཚང་མ་ལོག་གི་འཛམ་བུ་གླིང་བདེ་སྐྱིད་ལྡན་པ་ཅིག་ཚང་མས་འདོད་ཀྱི་ཡོད་རེད་བ། ད་དེ་བཙན་བྱོལ་བྱ་བ་རེད་ད། བཙན་བྱོལ་བྱས་ཡོང་དུས་ཨེ་ནི། ཡ། བླ་མ་མཆོད་པའི་ནང་ལ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་གསུང་ཡ་ད་སྤྱོད་འཇུག་ནས་ཨེ་ནི། ད་ད་གིན་ཞུ་ཡ་གི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཆེན་པོ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་ནས་སྤྱོད་འཇུག་ནས་གསུང་ཡ་དེ། ད་གང་ལྟར་ཨེ་ནི། རང་གཅེས་པར་འཛིན་པ་དེ་གིས་འཛམ་བུ་གླིང་ཕུང་ཡོང་གི་ཡོད་པ་དེ་ད་གསལ་པོ་རེད། ཤེས་སོང་ང་། ཆོས་ཀྱི་ཤེས་མ་ད། ཁོ་གང་ལྟར་དངོས་ཡོད་ནས་འཛམ་བུ་གླིང་འདི་སྒང་ལ་ཞི་བདེ་ཅིག་དགོས་ན་གཞན་གཅེས་འཛིན་དེ་སྤེལ་དགོས་ཀྱི་ཡོད་རེད། བྱས་ཙང་གཞི་བཟང་པོ་རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་ཡོང་ན་ཨེ་ནི་སོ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 ་ཅིག་ཕུང་ག་སོ་ད་ཕུང་ཡོང་བསམ་ནས་འཇིགས་སྣང་ཨེ་ནི་ང་རྒྱལ་ཕྲག་དོག་འགྲན་སེམས། འོ་ད་འདི་འདྲས་ཀྱི་ཅིག་ཕུང་བྱེད་ཀྱི་བློ་དེ་འདྲ་མང་པོ་ཅིག་རང་གཅེས་འཛིན་གྱི་ཐོག་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲས་ཡིན་དུས་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་གསུང་ཡག་དེ་ད་དེ་འདྲས་རེད། སྤྱོད་འཇུག་ནས་ད་གསུང་ཡག་དེ་རེད་ཤག་ཨ་ནི། འདི་བླ་མ་མཆོད་པའི་ཚིག་བྱས། ད་སྤྱོད་འཇུག་གི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། སྤྱོད་འཇུག་ནས་གསུང་ཡག་དེ་རེད། ས་དེ་འདྲ་ཡིན་དུས་ད་ལྟ་ཨེ་ནི། སེམས་བསྐྱེད་དང་བསམ་པ་བཟང་པོ་བྱེད་ཡག་དེ་དང་ཨེ་ནི། དེ་འདྲའི་གི་བསམ་པ་བཟང་པོ་བྱེད་ཡག་དེ་ཅིག་གི་དད་པ་གཅིག་པོ་གི་ཅིག་ད་ག་སོགས་རེད་མིན་ཡིད་ཆེས་རུ་བྱས་ནས་བྱེད་ཆོག་མ་ཡིན་པ། བསམ་པ་བཟང་པོ་བྱུང་ན་འཕྲལ་དུ་བདེ་བ་ཕུགས་ལ་ཕན་པ། ཨེ་ནི། ག་ལེ་ག་ལེ་བློ་ལ་ཡང་འགྱུར་བ་ཐེབས་ཐུབ་ཡག་ཅིག་གི་རང་གཅེས་འཛིན་ཤུགས་ཆུང་བཏང་ཐུབ་ཡག་ཅིག་དང་ཨེ་ནི་དེའི་ཐོག་ལ། སྟོང་ཉིད་ཀྱི་ལྟ་བ་དེ་སྣོན་པ་རྒྱབ་ཡོང་དུས་ཙང་ནས་ད་དངོས་གནས་དྲང་གནས་ཧ་ལས་པ་ཅིག་རེད་ཤག་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ནི་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཧ་ལས་པ་རེད། ཆོས་དད་མེད་མཁན་ཚོ་ལ་ཡིན་ནའི་འདི་སློབ་སྦྱོང་སྤྲད་དགོས་ཡག་ཅིག་དེ་ཏན་ཏན་རེད་ཤག་དེ་འདྲ་ཅིག་ཐོག་ནས་ཨེ་ནི་ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་ད་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཅིག་ཆགས་ཐུབ་ཡག་གི་རེ་བ་ཡོད་རེད། ད་ལྟ་ཁྱེད་རང་ཚོ་དེ་སྒྲུབ་མཁན་གྱི་ས་བོན་ཚོད་རུ་དེ་རེད། ཨེ་ནི་ལྷག་དོན་ཁྱེད་རང་ཚོ་སྤུ་གུ་ཚོ་རྟགས་གསལ་བཏང་བྱས་ཡག་པོ་ཞེ་དྲག་འདུག་ཤེས་སོང་ང་། ད་མུ་མཐུད་ནས་མི་རབས་ནས་མི་རབས་འདུག་སེ་ཕར་ད་བསྟན་པ་འདས་པའི་དུས་ཚོད་ཆ་བཞག་ནས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཨེ་ནི་འཇམ་མགོན་བླ་མའི་བསྟན་པ་ཆ་བཞག་ན་ད་ལོ་600་སྐོར་ལ་ཡ་ད་ང་ཚོ་གདན་ས་ཆེ་གྲས་དེ་ཡི་དེ་གི་ད་བསྟན་པ་འཛིན་བྱས་འདུག་སེ་བསྡད་པ་རེད། ད་དུང་ཡིན་ན་ཡང་ཅིག་ལོ་བརྒྱ་ཕྲག་ཁ་ཤས་འདུག་བསྟན་པ་གནས་ཐུབ་ཡག་དེ་ད་ག་ད་སློབ་གཉེར་ལ་རག་ལས་པ་རེད། སློབ་གཉེར་མེད་ན་དད་པ་གཅིག་པོ་གིས་ཡུན་རིང་པོ་བསྟན་པ་གནས་ཐུབ་ཡག་ཟེར་དེ་ཁག་པོ་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་པ་ད་ད་ལྟ་བར་དུ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་དུང་ཡིན་ན་ཡང་ཚང་མས་ཨེ་ནི་ཧུར་གྱིས་གནང་ཤོག་ཨ། ཤེས་སོང་ཨ། བཀྲ་ཤིས་བདེ་ལེགས།